སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་5་པའི་ཚེས་པ་14་ནས་20་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདིའི་ནང་ཚེས་པ་14་ལྷག་དང་ཚེས་པ་17་ཆད་པ་འདུག་ཚེས་ཆ་བཟང་བ་བཞི་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་5་པའི་ཚེས་པ་14་སྔ་མ་དང་སྤྱི་ཟླ་6་པའི་ཚེས་20། རེས་གཟའ་ཕུར་བུའི་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་23་བར་ཚེས་ཆ་བཟང་། དུས་ཡུན་འདིའི་རིང་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་དབང་བསྐུར་བ། སྦྱིན་སྲེག་བྱ་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། རྟེན་བཞེངས་པ་དང་མཁར་ལས་ལ་སོགས། དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། གཏེར་སྲས་མོ་རྩིས་རྒྱག་པ། སྐྱེ་ཤིང་བཙུགས་པ། ཞིང་སོགས་ས་བོན་བཏབ་པ། ལས་དོན་གཉེར་བ་དང་ཆང་བཙོ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་ཟླ་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་ཟླ་ཁྱི་དང་འབྲུག་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་འདིའི་ཉིན་དམག་གི་གནམ་སྒོ་བརྒལ་བའི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། དེ་བཞིན་ཆུ་ཚགས་ཡང་བརྒལ་བས་ཐག་རིང་འགྲིམ་འགྲུལ་མ་བྱས་གོང་དུ་ཇ་ཚང་ནང་ཆུ་བཙགས་པའི་ལྟོ་མཆོད་དེ་ངེས་པར་དུ་གནང་དགོས། བོད་ཟླ་5་པའི་ཚེས་པ་14་ཕྱི་མ་དང་སྤྱི་ཟླ་6་པའི་ཚེས་21། རེས་གཟའ་པ་སངས་ཉིན་དེར་ཚེས་ཆ་བཟང་བས་ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་རབ་གནས་བྱས་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་འདེབས་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་འོན་ཀྱང་ཆང་ས་དང་མག་པ་གཏོང་ལེན་དེ་བཞིན་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་བ་ཡིན། དེ་ཡང་ཉིན་འདིར་ས་བདག་བི་ཏྲིའི་སྔ་དྲོ་ཆུ་ཚོད་5་དང་སྐར་མ་24་ནས་ཕྱི་དྲོ་ཆུ་ཚོད་4་དང་སྐར་མ་59་བར་ས་བདག་བི་ཏྲི་བྱང་ནས་ལྷོ་རུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་གཟིགས་ནས་ལས་དོན་འགོ་བརྩམ་མི་རུང་བ་ཡིན། གལ་ཏེ་གནང་རྒྱུ་གལ་ཆེ། དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་བརྙན་གདན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ན་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་གསོ་སྦྱོང་ཡང་ཁེལ་བས་དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ལས་ལ་བརྩོན་དགོས། སྔ་དྲོ་ཆུ་ཚོད་9་དང་སྐར་མ་24་བར་སྒྲུབ་རྩིས་དབྱར་གྱི་ཉི་མ་ལྡོག་དེ་ནས་དབྱར་གྱི་ཆར་དུས་ཚུགས། དབྱར་ཉི་ལྡོག་གི་ཉིན་དེ་ང་ཚོའི་སའི་གོ་ལའི་བྱང་ངོས་འདིར་ཉི་མ་དང་ཐག་ཉེ་ཤོས་ཆགས་ཀྱི་ཡོད། སོང་ཙང་ཉིན་མོ་རིང་ཤོས་དང་མཚན་མོ་ཐུང་ཤོས་ཀྱི་ཉི་མ་དེ་ཡིན། དེ་ནས་རིམ་པར་ཉི་མ་ལྷོ་བགྲོད་ཕྱོགས་སུ་བགྲོད་པས་རིམ་བཞིན་མཚན་ཚེ་ཇེ་རིང་དང་ཉིན་ཚེ་ཇེ་ཐུང་དུ་འགྲོ་གི་ཡོད། བོད་ཟླ་5་པའི་ཚེས་པ་15་དང་སྤྱི་ཟླ་6་པའི་ཚེས་22། རེས་གཟའ་སྤེན་པའི་ཉིན་དེར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ཚོང་ལས་བྱ་བ། གདུལ་བྱ་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ནོར་རྒྱུན་མ་སྒྲུབ་པ། མོ་རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། ཉིན་མོ་དེའི་འཛེམ་བྱ་གཙོ་བོ་ནི་ཁྱིམ་སྤོ་དང་མཁར་ལས་ཀྱི་ལས་ལ་འཛེམ་དགོས། བོད་ཟླ་5་པའི་ཚེས་པ་18་དང་སྤྱི་ཟླ་6་པའི་ཚེས་24། རེས་གཟའ་ཟླ་བའི་ཉིན་ཚེས་ཆ་བཟང་བས་ཚེ་དབང་ཚེ་སྒྲུབ་བྱ་བ་དང་དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཀླུ་སྨན་གསོལ་བ། སྨན་སྦྱོར་དང་ཁྲུས་བྱེད་པ། རླུང་རྟ་དར་ལྕོག་བཙུགས་པ། ཚོང་ལས་བྱ་བ། ཆང་བཙོ་བ། སྐྲ་སེན་བྲེག་པ། ས་ཞིང་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། དགའ་སྟོན་བྱ་བ། རོལ་རྩེད་ལ་འཇུག་པ། གོས་གསར་གྱོན་པ། རྒྱན་འདོགས་པ་བཅས་ལ་བཟང་། ཐུགས་སྣང་དགོས་རྒྱུ་ལ་ཚེས་གོང་ན་ཚེས་ཀྱི་ས་བདག་དཀྱིལ་སྒང་ཤར་འདུག་པས་མཁར་ལས་དང་བག་མ་གཏོང་ལེན། བུ་ལོན་ལེན་པ་དང་འཇལ་བ་སོགས་ལ་ངན་པས་འཛེམ་པ་གནང་དགོས། གཞན་ཡང་ཉིན་འདི་ལ་ཐུར་གྱི་གནམ་སྒོ་ཁེལ་བས་ཕུང་པོ་ཐུར་དུ་བརྡབ་མི་རུང་། ས་བདག་བི་ཏྲི་ཕྱི་དྲོ་ཆུ་ཚོད་3་པ་ནས་སང་ཞོགས་ཀྱི་སྔ་དྲོ་ཆུ་ཚོད་2་དང་སྐར་མ་39་བར་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། བོད་ཚེས་14་དང་20་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་ལྟོ་མཆོད་དེ་ངེས་པར་དུ་གནང་དགོས་པ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།